ཐབས་མཁས་ཐུགས་རྗེས་ཕྱོགས་བཅུའི་རིས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཕྱོགས་ཀྱི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དོན་ལྡན་མཛད་པ་རྒྱ་ཆེན་སྒྲུབ་པ་ཡི། གང་ཕྱིར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་རྣམས་ཐམས་ཅད་འདུལ་བའི་དོན་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཤིང་། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་མའི། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་10་རྫོགས་ཕྱོགས་ཀྱི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་གཅིག་ཏུ་མཚན་མཆོག་ནི། བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་སྟེ། ཨ་ག་མ་ག་དྷ་ནི་སྒྱུ་རྩལ་སྟོན། སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤོང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ་ཡིས། རྗེས་སུ་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཆུ་ནས་བྱུང་སྟེ་མཁའ་ལ་གཤེགས་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། བཙུན་པས་བྱང་ཆུབ་སྒྲུབ་པར་དགོངས་ནས་ནི། ནཻ་རཉྫ་ནའི་འགྲམ་དུ་བློ་གྲོས་དུ། མཁའ་ལ་གཤེགས་མཛད་བརྩོན་འགྲུས་མཐར་ཕྱིན་པས། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འབད་པ་མཐའ་ཡས་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། ཞབས་དྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎཱ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐེག་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ། གཞན་གྱི་རྒོལ་བ་ངན་པ་ཚར་གཅད་ཕྱིར། མུ་སྟེགས་སྟོན་པ་ཁྲོས་དང་ལྷས་བྱིན་སོགས། འཁོར་མང་འཇིགས་སྐུལ་ཡུལ་དུ་དུས་རྣམས་སུ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། སྲིད་པ་གསུམ་ན་དཔེ་མེད་ཡོན་ཏན་གྱི། མཉན་དུ་ཡོད་པ་ཆོ་འཕྲུལ་ཆེན་པོ་སྟོན། ལྷ་མི་འགྲོ་བ་ཀུན་གྱིས་རབ་མཆོད་པ། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བྱའི་ཕྱིར། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་གཤེགས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། ཡང་དག་ཉིད་དུ་འཇིག་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་སྟོབས་ཤེས་ཕྱིར། དེ་ཉིད་དུ་ནི་རིང་བསྲེལ་མང་སྤྲུལ་ནས། སྐུ་གདུང་ཆ་བྱད་མཛད་ལ་ཕྱག་འཚལ་ལོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་རྐང་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། དང་པོ་དགའ་ལྡན་ལྷ་ཡི་ཡུལ་ནས་བྱུང་། རྒྱལ་པོའི་ཁབ་ཏུ་ཡུམ་གྱི་ལྷུམས་སུ་ཞུགས། ལུམ་བི་ནི་ཡི་ཚལ་དུ་ཐུབ་པ་བལྟམས། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། གཞལ་ཡས་ཁང་དུ་མ་མ་དགྱེས་བཞིན་སྤྱོད། ཤཱཀྱའི་གྲོང་དུ་གཞོན་ནུའི་རོལ་རྩེད་མཛད། སྲིད་ཞིའི་གནས་སུ་ས་འཚོའི་ཁབ་ཏུ་བཞེས། སྲིད་གསུམ་མཚུངས་མེད་སྐུ་ལ་ཕྱག་འཚལ་ལོ། གྲོང་ཁྱེར་སྒོ་བཞིར་ཤོར་བའི་ཚུལ་བསྟན་ནས། མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བསིལ། ནཻ་རཉྫ་ནའི་འགྲམ་དུ་དཀའ་ཐུབ་མཛད། སྒྲིབ་གཉིས་བྱང་དང་བྲལ་ལ་ཕྱག་འཚལ་ལོ། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ། ཡང་བ་ཅན་དུ་སྤྲེའུས་སྦྲང་རྩི་ཕུལ། མ་ག་དྷ་རུ་ཐུབ་པ་མངོན་སངས་རྒྱས། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ། ཝཱ་ར་ཎཱ་སིར་ཆོས་ཀྱི་འཁོར་ལོ་བསྐོར། ཛེ་ཏའི་ཚལ་དུ་ཆོ་འཕྲུལ་ཆེན་པོ་བསྟན། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས། ཐུགས་ནི་ནམ་མཁའ་འདྲ་ལ་ཕྱག་འཚལ་ལོ། འདི་ལྟར་བསྟན་པའི་བདག་པོ་བཅོམ་ལྡན་འདས། མཛད་པའི་ཚུལ་ལ་མདོ་ཙམ་བསྟོད་པ་ཡིས། དགེ་བས་འགྲོ་བ་ཀུན་གྱི་སྤྱོད་པ་ཡང་། བདེ་གཤེགས་ཉིད་ཀྱི་མཛད་དང་མཚུངས་པར་ཤོག། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་སོགས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ས་ག་ཟླ་བ་ཞེས་པའི་དྲ་རྒྱ་ཁྱད་པར་དུ་འཕགས་པའི་དྲ་ནང་དུ་བཞུགས་ཡོད་པའི་མཆོག་སྤྲུལ་གདུང་བརྒྱུད་སྤྲུལ་སྐུ་རིན་པོ་ཆེ་གཙོས་བྱས་པའི་ཚོགས་གཙོ་ཤེས་རབ་བཟང་པོ་ཨ་ནི་མ་ཚད་པའི་ཆོས་གྲོགས་ཕོ་མོ་ཡོངས་ལ་ས་ག་ཟླ་བའི་ཚེས་པ་15་བཟང་དང་། ཨ་ནི་ད་རིང་གི་ཞལ་འདེབས་བྱུང་ཡག་གི་ཐོ་འདི་མ་གཅིག་ཀློག་ཡག་ཡིན། ཨ་ནི་རྣམ་པ་ཚོ་གིས་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡག་ཡིན། ད་རིང་འདི་ལ་ཞལ་འདེབས་མི་35་ཏག་ཏག་གི་བྱུང་བཞག་ ཨ་ནི་རེ་རེ་བཞིན་དུ་མར་ཀློག་གི་ཡིན། ད་དེ་ཡག་པོ་བྱས་ནས་གསན་གནང་རོགས་གནང་། སྐལ་བཟང་ཚེ་རིང་དང་ནང་མི་གིས་51འདུག་ཨ་མ་ཨ་སྒོ་སྒོར་མོ་51། ཀུན་དགའ་དཔལ་འཛོམས་དང་སྒྲོལ་མ་ཚེ་རིང་མ་ནང་སྒོར་མོ་51། བསྟན་འཛིན་རྒྱལ་མཚན་སྒོར་མོ་100། རྟ་མགྲིན་སྒྲོལ་མ་སྒོར་མོ་50། ཚེ་བརྟན་ལྷ་རྒྱལ་སྒོར་མོ་50། བཀྲ་ཤིས་སྒྲོལ་མ་སྒོར་མོ་100། མཁྱེན་བརྩེ་དང་སྒྲོལ་མ་སྒོར་མོ་25། སངས་རྒྱས་སྒྲོལ་མ་སྒོར་མོ་51། ས་རུ་ནང་མི་སྒོར་མོ་25། ཚེ་རིང་གཡུ་སྒྲོན་སྒོར་མོ་60། ཨུ་རྒྱན་རྡོ་རྗེ་སྒོར་མོ་55། ཨ་མདོ་བསྟན་འཛིན་སྒོར་མོ་55། བཀྲ་ཤིས་ལྷ་འཛོམས་སྒོར་མོ་50། ཚེ་དཔག་ཆོས་འཛོམས་སྒོར་མོ་45། གདུང་རྒྱུད་སྤྲུལ་སྐུ་རིན་པོ་ཆེ་སྒོར་མོ་100། ཨ་མ་པད་མ་བདེ་སྐྱིད་དང་ངག་དབང་དར་རྒྱས་སྒོར་མོ་150། སྒྲོལ་མ་ཚེ་རིང་སྒོར་མོ་200། པཱ་ལགས་དཔལ་ལྡན་ལགས་སྒོར་མོ་100། ཤེས་རབ་བཟང་པོ་685། བློ་བཟང་རྒྱལ་མཚན་སྒོར་མོ་50། ལྷག་པ་སྒོར་མོ་100། ཚེ་རིང་ལྷ་རྒྱལ། ཚེ་རིང་ལྷ་རྒྱལ་སྒོར་མོ་50། ཀརྨ་བསྟན་དར་སྒོར་མོ་50། དར་རྒྱས་སྒོར་མོ་100། ཤེས་རབ་སྒྲོལ་མ་ལགས་སྒོར་མོ་113། བསྟན་འཛིན་རྣམ་གྲོལ་ལགས་སྒོར་མོ་55། བསྟན་འཛིན་འཇིགས་མེད་སྒོར་མོ་6། བཀྲ་ཤིས་དབང་མོ་སྒོར་མོ་250། འཇམ་དབྱངས་རྒྱ་མཚོ་སྒོར་མོ་50། ཆོས་དབྱིངས་ཕུན་ཚོགས་ནང་མི་སྒོར་མོ་50། བློ་རབ་མགོ་ལོག་སྒོར་མོ་50། དབྱངས་ཅན་ལྷ་མོ་སྒོར་མོ་120། བུ་མང་དཀོན་མཆོག་སྒོར་མོ་50་ཐམ་པ། འཆི་མེད་མགོན་པོ་ལགས་སྒོར་མོ་101། ད་དུས་ཚོད་དེ་ཚང་མ་ཁྱོན་བསྡོམས་ནས་ག་ཚད་བྱུང་ཤག་ཞུས་པ་ཡིན་ན། ཌོ་ལར་3249་ཏག་ཏག་བྱུང་ཤག་ཨ་ནི་ད་ང་ཚོ་གི་ཉ་དང་འབུ་སྲིན་ལ་སོགས་པ་ཚང་མ་ཉོས་རེད་བ། ཉོ་དུས་སྒང་ནས་ཨ་ནི་འབྱོར་འཛིན་དང་པོ་དེ་ལ་ཌོ་ལར་1830་ཐམ་པ་ཅིག་འདུག་ཨ་ནི་འབྱོར་འཛིན་གཉིས་པ་དེ་ལ་ཌོ་ལར་1250་ཐམ་པ་འདུག་དེ་འདྲའི་ལབ་དུས་སྒང་ནས་ཨ་ནི་སོང་དེ་ལ་ཁྱོན་བསྡོམས་ནས་ཌོ་ལར་3080་ཐམ་པ་གི་ཨ་ནི་ཉ་དང་འབུ་སྲིན་ལ་སོགས་པ་ཚང་མ་ཉོས་ཤག་ཨ་ནི་ད་3249་ཡོད་པ་ནང་ནས་3080་ཐམ་པ་འགྲོ་བཞག་དུས། ཨ་ནི་ངེད་ཀྱི་ལག་པ་ལ་ལྷག་བསྡད་ཡ་ཏག་ཏག་དེ་ཌོ་ལར་169་འདུག་ད་དེ་འདྲ་ཡོང་དུས་ག་ནས་ཨ་ནི་ཚོགས་གཙོ་ཤེས་རབ་བཟང་པོ་ལགས་བྱས། དར་རྒྱས་ལགས་བྱས། ཨ་ནི་ད་ཆོས་གྲོགས་ཁ་ཤས་ཀྱི་མཉམ་དུ་ལ་ཡོད་དུས་སྒང་དེ་ལ། ཌོ་ལར་169་དེ་ཨ་ནི་ང་ཚོ་གི་ས་ག་ཟླ་བ་ད་དུང་གནམ་གང་བར་དུ་ལྷག་བསྡད་ཡོད་རེད། སྤྱིར་བཏང་གི་མཆོད་མེ་སྟོང་མཆོད་ཀྱི་ཞལ་འདེབས་དེ་ཚོ་ཟེར་དགོས་རེད། སྤ་རོ་ཆེ་ཟེར་ནས་དགོན་པ་ལ་ཞུས་ཚར་བ་རེད། མ་ཚད་པའི་བལ་ཡུལ་མཆོད་རྟེན་རྣམ་གསུམ་དེ་ཚོ་ལ་ཡང་མཆོད་རྟེན་དེ་ཚོ་ལ་མཆོད་མེ་སྤ་རོ་ཆེ་ནས་ཞུས་ཚར་བ་རེད། དེ་ཚོ་གི་པེ་ཤ་ཏིས་ཕར་བསྐུར་ཡ་དེ་ཚོ་བསྡད་དེ་ཡོད་རེད། ཨ་ནི་མ་ཚད་པའི་ད་མཆོད་མེ་སྟོང་མཆོད་ལབ་དུས་ག་ནས་169་ལྷག་འདུག་བ། 169་གི་ད་དུང་མཆོད་མེ་ཏིས་ཅིག་ཐེབས་པ་སྤར་ཡ་འདུག་དེ་འདྲ་ཡིན་དུས་ག་ནས་ཨ་ནི་ང་ཚོ་ཚང་མ་གི་ཐག་གཅོད་བྱས་ནས་སྒོར་མོ་169་ལྷག་རྒྱུ་དེ་དུས་བྱས་ནས་ད་མཆོད་མེ་སྟོང་མཆོད་དེ་འདྲའི་ཕུལ་ཡ་ཆེད་དུ་ལ་ཕར་བཏང་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་གི་ཅིག་ཐུགས་སྤྲོ་བོ་སྒང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་པའི་ང་རང་ཚོ་བསམ་པ་ནང་བཞིན་གྱི་ཚེ་ཐར་ཐུགས་བཏང་ཐུབ་སོང་། ཨ་ནི་དེ་ཡིན་དུས་ག་ནས་ད་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་མ་ཚད་པའི་ད་ཅིག་ཚེ་ཐར་བཏང་བའི་སྐབས་དེ་ལ་རྙོག་དྲ་ཏོག་ཙམ་བྱུང་སོང་སྟེ། ད་དེ་ད་ལྟ་ང་ཚོ་ཚང་མ་འཛོམས་ནས་ཁ་ལག་ཟ་ནས་ཨ་ནི་འགྲེལ་བཤད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ་གནང་། ཨོ་ཤེས་སོང་ད། དེ་རིང་ད་ཚེ་ཐར་ཡག་པོ་རེད་སོང་། ཐ་མ་ཚེ་ཐར། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་གིས་ད་དེ་རིང་ས་ག་ཟླ་བ་འབུམ་སྦྱོར་ཟླ་བ་ལ་དངོས་གནས་དྲང་གནས་ཀྱི་ཚེ་ཐར་ཡག་པོ་རེད་སོང་། དེ་ནི་ཁྱེད་རྣམ་པ་གིས་པེ་ཤ་ཚང་མ་ཏག་ཏག་བཏང་ཡོད། ད་དེ་ན་ནི་ལྷག་མ་དེ་སྒོར་མོ་100་དང་གྱར་ཅིག་ལྷག་ཡོད་རེད། དེ་མཆོད་མེ། སྟོང་མཆོད་དེ་འདྲས་ཅིག་ཕུལ་ནས་ཞུས་བཞིན་ཡོད་རེད། འོ་དེ་འདྲས་བྱས་ནས་ཕ་ནས་ཕར་བསྐུར་ཡ་ཡིན། དེ་འབྱོར་མཚན་དང་བཅས་པ་ཚང་མ་དེ་ནི་ངས་རྗེས་མ་བརྙན་ཐུང་ནང་ལ་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཡོང་གོ་ཞུ་ཡ་ཡིན། ཨ་ནི་དེ་རིང་ད་ཆག་སྒོ་ཆེན་པོ་ཅིག་ཉོ་འགྲོ་ཉོ་འགྲོ་བྱས་སོང་བྱས་སོང་ཨ། དེ་ཡིན་དུས་མ་འོངས་པ་བོད་མི་ཚོ་དེ་འདྲས་གཟབ་གཟབ་གནང་དགོས་ས་རེད་མ་གཏོགས་ཀྱི། དེང་སང་ནད་ཡམས་དེ་འགྲོ་བ་དེ་འདྲས་རེད་བསྡད་འདུག་ག་ནས་དེ་ནི་ང་རང་ཚོ་གདོང་པ་དེ་རྒྱ་མི་རེད་འདྲ་བོ་རེད་འོང་དུས། ཁ་པར་རྒྱག་འགྲོ་གི་འདུག་དེ་ཁ་པར་རྒྱག་འོང་དུས་ག་ནས་ག་རེ་འདྲ་སྡུག་ག་འདྲ་བྱེད་ཀྱི་ཡོད་ན་བསམ་མི་གི་དེང་སང་སྡུག་ག་མ་གཏོགས་བསམ་གི་མི་འདུག་བ། དེ་ནི་ང་ཚོ་གི་ད་དེ་རིང་སངས་རྒྱས་ཀྱི་སྟོན་པ་གི་དཔེ་མ་སྲིད་པའི་དུས་ཆེན་ཆེན་པོ་ཅིག་རེད། དེ་གི་དེ་ནི་ང་ཚོ་གི་སུ་གང་ཞིག་ཤི་སྙིང་བྲོ་གི་ཡོད་མ་རེད། ང་རང་ཚོ་ཁ་རེ་རྒྱག་འགྲོ་བསྡད་ཀྱི་འདུག་རྒྱུ་མཚན་གཅིག་པ་གཅིག་རྐྱང་རེད། ཉ་དེ་ཚོ་ནི་མི་གི་བསད་འགྲོ་གི་ཡོད་རེད། དེ་ང་ཚོ་ཚེ་ཐར་བཏང་གི་ཡོད་ཟེར་སངས་རྒྱས་ཀྱི་དུས་ཆེན་ལ་དེ་འདྲས་ཡིན་དུས་ལབ་དུས་དེ་ནི་མི་བསད་ཅིག་བཏང་སོང་ཨ། ད་དེ་ཁོ་ཚོ་གི་མགྱོགས་པོ་མགྱོགས་པོ་བྱས་དེ་ནི་ད་རྒྱུགས་ཟེར་མ་གཏོགས་གི་ཊི་ཀེ་ཊི་ཆེན་པོ་རེད་ལབ་གི་འདུག་དེ་འདུག་ཚང་མ་གི་གཟབ་གཟབ་བྱེད་རོགས་གྱིས། མི་མང་པོ་འགྲོ་བསྡད་ས་དེ་འདྲས་ལ་ཚེ་ཐར་བཏང་ཡས་དེ་ཚོ་ཐབས་ཤེས་མ་བྱེད་མ་ཤེས་རྗེས་མ་དཀའ་ངལ་ནང་འཕྲད་ཆེ་སྲིད་ས་རེད་བ། དེ་ནས་གལ་སྲིད་མ་འོངས་པ་ཚེ་ཐར་བཏང་དགོས་ན་ཞོགས་ཀས་སྔ་པོ་ལ་འགྲོ་ཉོ་དེ་ནས་ཕར་བཏང་ཐུབ་ན་ཡག་པོ་འདུག་དེ་ཉ་དེ་ཚོ་ག་རེ་ཡིན་ན་དེ་ཚོ་ཏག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 ་བཏང་དགོས་གལ་ཆེན་པོ་རེད་བ། ད་ཆུ་ཚ་ཆུ་ནང་ལ་བསྡད་མཁན་དེ་ཚ་ཆུ་ནང་བཏང་ཆོག་རེད་བ། ཚ་ཆུ་ནང་ལ་མ་བསྡད་མཁན་དེ་ཤི་འགྲོ་བཏང་ན་ཆོག་ཡོད་མ། དེ་ཚོ་དེ་ཅིག་ཞིབ་འཇུག་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་འདུག་དེ་ནས་དེ་རིང་གི་བརྙན་ཐུང་དེ་དེ་ག་རང་མཚམས་འཇོག་བྱེད་ཀྱི་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ།